ད་དེ་འདྲ་བོ་དེ་འདྲ་སློག་ཡོང་རྒྱུ་དེ་ཁོང་ཚོས་པགས་པ་བཤུས་ནས་པགས་པ་བཤུས། མཛུབ་གུའི་རྩེ་ལ་བསྡམས་སློག་དགོས། ཕ་ནས་སློག་བསྡད་ཡག་ཅིག་སྐྱེལ་ར། དེ་ནི་ཁོག་པའི་ནང་གི་རླུང་གཅིག་གང་ག་ཅིག་དོང་འགྲོ་བའི་ཚོར་བ་ཅིག་སྐྱེ་གི་འདུག་སློག་བསྡད་ཡག་ཅིག་གཟུགས་པོ་ལ་ཅིག་དེ་འདྲ་ཅིག་ལ་རེད་ནས་དྲན་པ་ཐོག་ནས་སོ་སོ་གང་ཡང་ཅིག་ཧ་གོ་མི་འདུག་སྒང་ལ་མགོ་ལ་ཁུག་མ་ནག་པོ་ཅིག་གོན་གོ་ཡོད་རེད་བ། ད་དེ་ས་ཆ་ག་བ་ཁྲིད་གོ་ན་ཧ་གོ་གི་ཡོད་མ་རེད། ད་ཁ་ཤས་ལ་དེ་འདྲ་ཞིག་གི་ད་ས་ཆ་ཁུག་ཀྱོག་ཅིག་ལ་བྱས་སོང་ཟེར་ཡ་མི་འགྲོ་ཟེར་གི་འདུག་ཟེར། ད་དེ་འདྲ་གི་ཚོར་སྣང་ཡོང་གི་རེད། ཁ་ཤས་ཀྱིས་ད་ས་ཆ་གཞན་དག་ད་མི་སུ་གཅིག་གིས་ཧ་མ་གོ་ས་དེ་འདྲ་ཅིག་ལ་ཁྲིད་འགྲོ་གི་མེད་རོགས། ད་མི་གི་སེམས་ཀྱི་ནང་ལ་ཚོར་བ་འདྲ་མི་འདྲ་ཡོང་གི་ས་རེད། ད་དེ་ཁུག་མ་ནག་པོ་དེ་མགོ་གོན་ཡ་གཅིག་པུ་མ་རེད། དབུགས་ལྡང་ཐུབ་ཀྱི་མ་རེད་དེ། བོད་ནང་ལ་བུད་མེད་ཅིག་འཇུ་བཟུང་བྱས་པ་ཡིན་ན། ཨ་ནི་ཁོང་ཚོས་ཀྱི་དེ་ལ་ཡ་ཁྲིམས་ཀྱི་སྒང་ནས་དམིགས་བསལ་བཏང་བྱས། ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བ་ཡོད་པའི་གནད་དོན་ཞིག་བྱུང་བ་ཡིན་ན། མི་དེ་ད་ཉེན་རྟོག་པ་གི་ལག་པ་ལ་རྩིས་སྤྲད་བྱས། ད་ཉེན་རྟོག་པ་ལ་ཡ་དཔེ་དབང་ཚད་ཚད་ལས་བརྒལ་བ་ཁྲིམས་ལག་བསྟར་བྱེད་ཡ་གི་དབང་ཚད་ཡོད་པ་འདྲ་བོ་དེ་འདྲས་བཟོས་བྱས། ཨ་ནི་ཅིག་ཟླ་བ་ནས་ཟླ་བ་ལོ་ནས་ལོ་གི་བཙན་དབང་འོག་གར་སོང་ཆ་མེད་ཀྱི་གནས་སྟངས་འོག་ལ་གྱུར་འགྲོ་བ་རེད། དེ་འདྲའི་གི་གནས་སྟངས་འོག་ལ་གྱུར་བའི་སྐབས་ལ་ཡ་ད་ཨ་ནི་ཉེན་རྟོག་པ་གིས་ཁོ་རང་ག་རེ་བྱེད་བྱེད་འདྲ་བོ་ཆགས། 59འི་རྗེས་ལ་ཡ་གཞོན་སྐྱེས་ཀྱི་ད་བོད་ནང་ལ་ཡ་ད་ངོ་རྒོལ་ལས་འགུལ་དེ་1987གྱི་ཟླ་བ་དགུ་པའི་ནང་ནས་བྱུང་བ་དེ་འདྲ་ཞིག་རེད་བ། ཨ་ནི་1989ལ་ད་ང་དངོས་སུ་བཙོན་ཁང་ལ་ཚུད་ཡ་དེ་ག་འདྲ་ཆགས་པ་རེད་ཟེར་ན། སྐུ་མདུན་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་གཏན་འཁེལ་བའི་སྟེང་དེ་འདྲ་ཅིག་ལ་ཆགས་པ་རེད། དེ་ཆགས་ཡ་དེ་ང་དགོན་པ་དེ་ད་ནེའུ་ཆུང་རི་ཟེར་ལྷ་ས་ཉེ་འཁོར་གྱི་རིའི་སྒང་ཅིག་ལ་རེད། ཨ་ནི་དེ་ང་ཚོ་ཟླ་བ་ཟླ་བ་ལ་ཡ་ད་ཨ་ནི་ལྷ་ས་ལ་མར་བབས་བྱས་ད་དགོན་པའི་ཅིག་དགོས་མཁོ་དེ་འདྲའི་ལེན་གར་མར་ཨ་ནི་གཉིས་ནས་གཉིས་ལྷ་ས་ལ་མར་འགྲོ་གི་རེད། ཨ་ནི་དེའི་སྐབས་ལ་ཡང་ང་དང་ངའི་རོགས་པ་བསྟན་འཛིན་དབང་མོ་ད་རང་ད་ལྟ་ཁོ་རང་བསྡད་ཡོད་རེད་ལ་ཨོ་སི་ཁྲི་ལི་ཡ་ལ། ང་གཉིས་གཉིས་ད་ཅ་ལག་ལེན་གར་འགྲོ་རེད་ཁྱེད་ཅག་ང་གཉིས་ལྷ་ས་ལ་མར་བབས་དུས་ལ་ཡ། ཨ་ནི་ལྷ་ས་ལ་ཡ་ད་ཅིག་རྟེན་འབྲེལ་གྱི་མཚོན་བྱེད་བསང་མཆོད་བསང་གསོལ་གནང་ཞུ་གནང་གི་འདུག་ལ། ད་ང་གཉིས་མ་གིར་བབས་དུས་ང་གཉིས་གང་ཡང་ཅིག་ཧ་གོ་མ་རེད། ག་ཟེར་ན་ང་ཚོ་དགོན་པ་རིའི་སྒང་ལ་བྱས། ད་ལྟ་ནང་བཞིན་གྱི་ཅིག་ད་དྲ་རྒྱའི་ཆ་རྐྱེན་དང་འདྲ་གང་ཡང་ཅིག་ཡོད་མ་རེད་བ། ད་80འི་ནང་ཟེར་དུས་ད་འདུག་པ་སོ་སོའི་ལག་པ་ཁ་པར་ཅིག་འཁྱེར་ཡ་ཡོད་མ་རེད། ཨ་ནི་འོ་འདི་ཟེར་དུས་ལས་ང་ཚོ་ལ་ད་གསར་འགྱུར་རིའི་སྒང་གསར་འགྱུར་འདྲ་གང་ཡང་ཅིག་གོ་ཡ་ཡོད་མ་རེད། ང་གཉིས་དངོས་སུ་མ་གིར་བབས་དེ་འདྲ་ཟེར་དུས་ང་རང་ཉིད་ཧང་རེ་ས་ག་འདྲ་ཡིན་ཟེར། སྐད་ཆ་བ་དང་བཀའ་འདྲི་ཞུ་དུས་ལས། ཆོས་ལགས་ཁྱེད་རང་གཉིས་མཁྱེན་མ་སོང་ངས། ད་རྒྱལ་བ་རིན་པོ་ཆེ་ལགས་ལ་ཡ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་གཏན་འཁེལ་བ་དང་ང་ཚོ་དེ་གའི་རྟེན་འབྲེལ་གནང་དང་། ང་གཉིས་དེ་ནས་ཕར་ང་ཚོ་རྒན་ལགས་འོ་ས་ཕར་བཅར་དུས་རྒན་ལགས་ཀྱིས་ད་ང་རང་ཚོ་དགོན་པ་ཅིག་རེད་ཟེར། ངས་དགོན་པ་ལ་ཡ་བལྟས་དུས་ཁྱེད་རང་ཚོ་དགོན་པ་ནས་བསང་མཛད་བྱས་དེ་མི་འདུག་ད་རེས་རྟེན་འབྲེལ་ད་ག་རང་ཅིག་ལ་ཡ་སྐུ་མདུན་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་གཏན་དེ་འདྲའི་གི་རྟེན་འབྲེལ་བཟང་པོ་དེ་འདྲ་ཁྱེད་རང་ཚོ་དགོན་པ་ནས་བསང་མཛད་བྱས་མི་འདུག་རྒན་ལགས་སྙིང་རྗེ་ཐུགས་ཕམ་གནང་གི་འདུག་ར། ད་ང་ཚོ་གཅིག་དགོན་པ་ཅིག་ཡིན་པའི་ཆ་ནས་ཅིག་ག་སོ་ར་སྐུ་བསང་ཕུལ་བའི་ཅིག་བྱས་རྟེན་འབྲེལ་མ་བྱས་པ་དང་དེ་འདྲ་མ་རེད། ང་ཚོ་རིའི་སྒང་ལ་སོང་དུས་ལ་ང་ཚོ་གསར་འགྱུར་དེ་འདྲ་གོ་ཐབས་གང་ཡང་མེད་དུས་ང་ཚོ་སུ་གཅིག་གིས་དེ་ཧ་གོ་གི་ཡོད་མ་རེད། བོད་ཀྱི་ནང་ནས་མི་མང་པོ་གིས་ད་ཅིག་སློབ་སྦྱོང་ཡོད་ནི་ཅིག་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་ད་ཕུགས་རྒྱང་ལ་བསམ་བློ་བཏང་ནས་དེ་ཚོ་ཚང་མ་གིས་ད་ག་རེ་ཟེར་དགོས་ཟེར་ན། ད་ཨོ་ལིམ་པིག་དེ་རྒྱ་ནག་ལ་ཚོགས་ཉན་གི་མ་རེད་ཟེར། ཚོགས་པ་ཡིན་ན་ད་རྒྱ་ནག་དེ་ལ་ཁེལ་གི་མ་རེད་ཟེར་མ་འོངས་པ། ཁོ་ག་རེ་ཟེར་ན་ད་ཁ་ཤས་ཀྱིས་ཨོ་ལིམ་པིག་གི་ཊི་ཀེ་ཊི་དེ་ཚོ་བཙོང་ན་ཕྱུག་པོ་ཆགས་གི་རེད། མགྲོན་པོ་མང་པོ་ཡོང་གི་རེད་ཟེར་བ་ནི་དེ་ནང་བཞིན་རྒྱ་ནག་ཁོ་འགྲོ་སོང་གཏོང་དགོས་གི་རེད་བ། དེ་ད་ཁྱད་པར་བཟོ་གི་མ་རེད་ཟེར། ད་ཡིན་ན་ཁོ་རྒྱལ་སྤྱི་གི་ཨོ་ལིམ་པིག་ཟེར་གྱི་ཚང་མ་དེ་འདྲའི་གི་ད་སྡིངས་ཆ་ཆེན་པོ་ཅིག་རྒྱ་ནག་ལ་ཐོབ་ཀྱི་བསམ་པ། ཁོ་ཡིད་ཆེས་དང་ཅིག་ཚོང་འབྲེལ་གྱི་ཡིད་ཆེས། ཅིག་ཆབ་སྲིད་ཀྱི་ཡིད་ཆེས། ཅིག་མཉམ་འབྲེལ་གྱི་ཡིད་ཆེས། ཅིག་ད་མང་པོ་ཅིག་འདི་ཚང་མ་རྒྱ་ནག་མི་འབོར་མང་པོ་ཅིག་རང་བཞིན་གྱི་ད་ཁོ་ད་ཅིག་བླ་མ་མཁས་པ་དེ་འདྲ་ཆགས་འགྲོ་གི་རེད་ཟེར། ཕྱོགས་གང་ཡོངས་ནས་ད་ཁོ་ཡར་རྒྱས་འགྲོ་གི་རེད་ཟེར། ད་རྒྱ་ནག་གཞུང་གིས་ཁོ་ཁས་ལེན་མང་པོ་བྱས་ཡོད་རེད། བོད་ཀྱི་ནང་ནས་ད་འགྲོ་བ་མིའི་ཐོབ་ཐང་ད་སྨྲ་བརྗོད་རང་དབང་ཆོས་དད་རང་དབང་ད་དེ་བྱེད་དགོས་རེད། ང་ཚོ་ག་དུས་ན་ད་དེ་ཚོ་ཚང་མ་ཡར་རྒྱས་ཏན་ཏན་ཁོ་ཚོ་གིས་ཁས་ལེན་བྱས་ཡོད་རེད་བ། དེ་འདི་ཚང་མ་ད་ང་ཚོ་དེ་ལ་གོ་སྐབས་ཅིག་འདུག་ཟེར། ད་ཚང་མ་དོ་སྣང་དེ་སླེབས་པ་རེད། ད་ཅིག་ད་དང་པོ་ཧང་སངས་པ་རེད། ད་རྒྱ་ནག་ལ་ག་འདྲ་ཞིག་ཐོབ་པ་རེད། ད་དངོས་གནས་བཤད་པ་ཡིན་ན། ང་ཚོ་དངོས་གནས་ཞི་བདེ་ཡོད་ས། འགྲོ་བ་མིའི་ཐོབ་ཐང་ཡོད་ས། རང་དབང་ཡོད་ས། དེ་འདྲའི་ཅིག་གི་རྒྱལ་ཁབ་ཅིག་ལ་ཚོགས་དགོས་རེད་བ། ད་རྒྱ་ནག་དེ་ལ་ལྡོག་ཕྱོགས་ཀྱི་རྒྱལ་ཁབ་ཅིག་ཆགས་དགོས་རེད། ད་ང་རང་འདྲ་བོ་ཡིན་ན་མི་རབས་གསུམ་རེད། མི་རབས་གསུམ་གྱི་རིང་གང་ལ་ད་ང་ཚོ་ད་ཆོས་ད་རིག་གཞུང་ད་ལོ་རེ་རེ་ལ་སྡུག་རུ་སྡུག་རུ་ཉམས་ཆག་འགྲོ་གི་རེད་མ་གཏོགས་ཡར་རྒྱས་ཅིག་འགྲོ་གི་ཡོད་མ་རེད། དེ་འདི་ཚང་མ་ད་ང་ཚོ་ཚང་མ་དེ་ལ་གོ་སྐབས་ཅིག་འདུག་ཟེར། ད་གོ་སྐབས་ནི་ང་ཚོ་ཟིན་དགོས་ཀྱི་རེད་ཟེར། ད་ང་ཚོ་བོད་པ་རེད་བ། ད་མི་རབས་ཟུར་པ་རེད་བ། ད་སྐབས་ཐོག་ད་ང་ཚོ་ལོ་ཆུང་ཆུང་རེད། ད་ལྟ་ལོ་ཆེན་པོ་ཞུ་དེ་ནི་ད་མར་ད་ཡིན་ན་ད་སྐབས་ཐོག་དེ་ང་ཚོ་དེ་བྱས་ནས་ད་མར་རྒྱ་ནག་འགྲོ་ཡ་ཅིག་རེད། ད་བོད་ཀྱི་ནང་གི་གནས་ཚུལ་དེ་ཚོ་ཚང་མ་ དངོས་གནས་དྲང་གནས་ཀྱི་བོད་པ་གི་ད་རྣམ་འགྱུར་ཅིག་བསྟན་དགོས་འདུག་ཟེར། ད་དེ་ཉིད་དེ་ང་ཚོ་རེད་ཟེར། ངོ་རྒོལ་བྱེད་ཡ་དེ་ཡང་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་བཤད་པ་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་ནས་བཤད། ཁྲིམས་ཐོག་ནས་བཤད་པ་ཡིན་ན་ཅིག་མི་སོ་སོ་གི་རང་དབང་ཆགས་བསྡད་ཡོད་རེད། ཐོབ་ཐང་ཆགས་བསྡད་ཡོད་རེད། ཨ་ནི་ཅིག་དྲང་བདེན་མ་ཡིན་པའི་སྲིད་བྱུས་ལ་ངོ་རྒོལ་བྱེད་ཡ་དེ། ད་རྒྱ་ནག་གཞུང་ལ་ཡ་དེ་འདྲའི་གི་བོད་ནང་ལོགས་ཀྱི་བོད་མི་ཅིག་གིས་ངོ་རྒོལ་བྱས་པ་ཡིན་ན་སྔ་མོའི་དུས་སུ་ཡིན་ན་ཁོང་ཚོས་གི་ཨ་ནི་ཅིག་ག་རེ་ཟེར་དགོས། ད་གསར་བརྗེ་ངོ་ལོག་པ་ཟེར། ད་གང་ལྟར་གསར་བརྗེ་ངོ་ལོག་པ་ཟེར་ཡ་གི་ནང་ཉེས་མིང་ཞིག་འདུག་དེའི་གི་དོན་དག་དེ་འདྲ་ཅིག་ཡིན་ལ་ནི་ཁ་གསལ་པོ་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་ཁོ་རང་ཚོ་གི་ཅིག་མི་ཅིག་འབུར་འཇོམས་བྱེད་སྙིང་བྲོ་བ་ཡིན་ན། ལྷག་པར་དུ་བོད་མི་ཅིག་ཁོ་རང་ཚོ་ལ་ངོ་རྒོལ་བྱེད་མཁན་དང་ཁོ་རང་ཚོ་གི་སྲིད་བྱུས་ལ་དགག་པ་བྱེད་མཁན་ཅིག་འབུར་འཇོམས་བྱེད་སྙིང་བྲོ་གི་ཡོད་པ་ཡིན་ན། ད་ག་རང་གི་ཁྱབ་ཁོངས་འོག་ལ་ཡ་བཅུག་བཞག་གི་རེད་ཁོང་ཚོ་གིས། བོད་རང་བཙན་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་སྐད་འབོད་ད་ག་རང་རེད། སྐད་འབོད་ད་ག་རང་ནི་ད་བ་ད་ག་འཇུས་ཚར་སོང་། དཔེ་ག་ས་གོ་ནས་ཐོན་བྱས་འཇུས་སོང་། འཇུས་བྱས་ལ་དཔེ་སྡུག་རྩིས་རིན་ཐང་བྱས་དཔེ་ཞལ་ལས་གང་མང་དེ་བྱས། ཨ་ནི་དཔེ་ནས་འཇུས་མཇིང་པ་ནས་འཇུས་བྱས་བྲལ་བྱས་ལ་དཔེ་ད་འདུག་ང་ཚོའི་སྐད་འབོད་བྱེད་ས་དེ་ནས་ཨ་ནི་ཡི་གེ་ལྟོས་དེ་ཡ་དེ་བྱོས་རེད། ག་ས་ར་གོ་ད། དེ་གི་ཉེན་རྟོག་པས་དེ་ནས་གཅིག་ཡོད་རེད། ད་ཡི་གེ་བར་སྐོར་ཕེབས་འགྲོ་སོང་ཟེར་ཅིག་འོ་འདི་དགོང་དག་དེ་བར་དུ་ཡར་བྲལ་སོང་། བྲལ་བྱས་ལས་ད་ཁོང་ཚོ་བྲལ་ཕྱིན་པའི་མི་ཤོག་ཁ་བཀག་གི་མེད་ཙང་ན། ཁ་ནས་སྐད་འབོད་ད་ག་རང་བྱས་བྱས་ཕྱིན་པའི་ཤིང་ལངས་བྱས་སྐད་འབོད་དེ་ད་ཚིག་གཉིས་དེ་ལས་བྱུང་ཡོད་མ་རེད། བྲལ་འགྲོ་དུས་ལམ་ཁ་ལ་སྐད་འབོད་བྱས་བྱས་དེ་ཕྱིན། ད་བྲལ་འགྲོ་བའི་བརྒྱུད་རིམ་ནང་ལ་ཨམ་ཅོག་ནང་ལ་ག་རེ་གོ་གོ་ཏོག་ཟེར་ན། ད་ལྷ་ས་སྤོ་ལགས་རྨོ་ལགས་པཱ་ལགས་དེ་འདྲས་ད་བར་སྐོར་ལ་སྐོར་ར་ཐེབས་འདུག་ད་དཔེ་བསགས་སོང་། ང་ཚོ་ཆོས་ལ་ཁ་སེམས་སོང་། ད་ཆ་དཔེ་བསགས་སོང་ཟེར་བ་དེ་འདྲས་ཞིག་གོ་གི་འདུག་ཨམ་ཅོག་ནང་ལ། དེ་ནས་ང་ཚོ་མོ་ཊ་ཆུང་ཆུང་ཞིག་ནང་། ང་ཚོ་གཞིས་ཆགས་ལོ་མོ་ཊ་ཆུང་ཆུང་ཞིག་ནང་ལ་རྒྱང་བྱས་བྲལ་སོང་། རྒྱང་བྱས་བྲལ་བྱས་ཁོང་ཚོས་གཙང་པོའི་མཐའ་དེ་ཡ་ད་འདི་གའི་ཉེན་རྟོག་པའི་ལས་ཁུངས་ཅིག་འདུག་ཉེན་རྟོག་པའི་ལས་ཁུངས་དེ་ལ་ང་ཚོ་བཞི་ཕ་གིར་ཁྲིད་སོང་། ད་ང་ཚོ་ཡར་མར་དུས་དུས་ཅིག་ཅིག་མཐའ་མ་དེ་ད་གློག་བརྙན་ཅིག་བཟོ་ཤོག་ཟེར། གློག་བརྙན་བཟོ་ཡ་དེ་འདྲས་མ་རེད། གློག་བརྙན་བཟོ་ཤོག་ཟེར། ད་ང་ཚོ་མི་ལ་ད་བཅར་འདྲི་བྱས་ནས་ད་མི་རང་གི་སྐད་ཆ་བཤད་ཐུབ་ཡ་ཅིག་ད་ཕ་ན་བོད་ནང་གི་གནས་སྟངས་རྒྱལ་སྤྱིའི་སྒང་ལ་འགྲོ་ཐུབ་ཡ་ཅིག་ད་རྒྱ་ནག་གི་གུང་ཁྲན་ཏང་གི་ངོས་ནས་རྒྱལ་སྤྱིའི་སྒང་ལ་སྐྱག་རྫུན་བྱེད་དགོས་ཡོད་པ། མགོ་སྐོར་གཏོང་དགོས་ཡོད་པ། ཨ་ནི་བོད་ནང་གི་གནས་སྟངས་དེ་འདྲ་ཡིན་པ། ད་དེ་ང་ཚོ་ངོ་སྤྲོད་བྱེད་དགོས་འདུག་ཟེར། ད་ང་ཚོ་གློག་བརྙན་དེ་འགོ་ཚུགས་པ་རེད། ཕུན་ཚོགས་ཉི་སྒྲོན་ལགས་ཡིན་པ་ན་ད་ང་ཚོ་དཔེ་མཚོན་གསལ་བོ་གསལ་རྐྱང་ཆགས་བསྡད་ཡོད་ར། ད་ག་ནང་བཞིན་གྱི་དོན་གྲུབ་དབང་ཆེན་ལགས་ཡིན་པ་ན་དཔེ་མཚོན་གསལ་བོ་གསལ་རྐྱང་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་གནད་དོན་སྒང་བལྟས་པ་ན། ད་གང་ལྟར་རྒྱ་ནག་གཞུང་གིས་རྒྱལ་སྤྱིའི་མནར་གཅོད་དང་ཨ་ནི་མི་སྤྱོད་ལས་འདས་པའི་ཨ་ནི་ཅིག་ཉེས་སྤྱོད་སོགས་འགོག་ཡག་གི་རྒྱལ་སྤྱིའི་གི་སྤྱི་ཆིངས་དེ་ལ་ཡ་མཚན་རྟགས་བྱས་ཡོད་རེད། མཚན་རྟགས་བཀོད་ཡོད་རེད། ལག་བསྟར་ཁས་ལེན་བྱས་ཡོད་རེད། དེ་ལས་ཡིན་ནའི་ལས་ད་ཅིག་དངོས་ཡོད་གནས་ཚུལ་སྒང་ནས་ད་ཁོང་རྣམ་པ་ཚོ་ཡིན་པ་ན་ད་ལྟ་བར་མི་གསོན་པོ་བཞུགས་ཡོད་རེད། ཅིག་བདེན་དཔང་གསོན་པོ་གསོན་རྐྱང་དེ་ལ་ཡ་ཡོད་རེད། བྱས་ཙང་ཁོང་ཚོའི་གི་གནས་སྟངས་སྒང་བལྟས་པ་ན་ད་གང་ལྟར་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གི་སྤྱི་ཆིངས་དེ་རྩ་བ་ཉིད་ནས་བརྩི་གི་མེད་པ་དེ་ཨ་ནི་གསལ་བོ་གསལ་རྐྱང་དེ་སྒང་ནས་མཚོན་ཡོང་གི་ཡོད་རེད། ང་ལ་ཉེས་རྟགས་དང་པོ་དེ་ཁོང་ཚོས་ག་འདྲ་བཙུགས་པ་རེད་ཟེར་ན། ཁོང་ཚོས་ད་དེང་སང་ཉེན་རྟོག་པས་བེད་སྤྱོད་བཏང་ཡག་གི་ལག་ཆ་དེ་ང་ལ་འདུག་སེ་བརྒྱབ་ཡོད་མ་རེད། ང་ལ་ག་འདྲ་སེ་བརྒྱབ་རེད་ཟེར་ན། ང་ལ་རྒྱག་སྟངས་དེ་འདུག་སེ་བརྒྱབ་རེད་ཁོང་ཚོས། རྒྱག་སྟངས་འདུག་སེ་བརྒྱབ་དུས་ང་ཚོའི་ལག་པ་ཐུམ་གི་མི་འདུག་ལག་པ་འདུག་སེ་མ་ཐུམ་དུས་ཉེན་རྟོག་པ་གཅིག་གིས་པུས་མོ་དེ་ནས་བཙིར། ཉེན་རྟོག་པ་གཅིག་གིས་པུས་མོ་དེ་ནས་བཙིར། དེ་ནས་བཙིར་དུས་ལ་ཅིག་ང་རང་ཨམ་ཅོག་ནང་ཁྲོག་ཟེར་རེ་ཅིག་གོ་སོང་། ད་ཅིག་དཔུང་པ་གཉིས་ཀྱི་ཚིགས་རེ་དེ་བུད་འགྲོ་གི་ཡོད་ས་རེད། དེ་བྱེད་དུས་ལ་རང་བཞིན་གྱིས་ལག་པ་དེ་ཕ་གིར་ཐུག་སོང་། ལག་པ་དེ་ཕ་གིར་ཐུག་དུས་ལ་ཡ་ཁོང་ཚོ་ག་རེ་བྱས་ར་འདུག་སེ་བཞག་མ་སོང་། ཉེན་རྟོག་པ་གཅིག་ད་ཅོག་ཙེའི་སྒང་ལ་འཛེགས་བྱས། ཨ་ནི་ངས་ད་ལྕགས་རྒྱང་རྒྱོག་དེ་ནས་ཡར་འཐེན། ད་ངའི་གཟུགས་པོའི་ལྗིད་ཀྱང་མར་འཐེན་གྱི་རེད། ཉེན་རྟོག་པས་ཡར་འཐེན། ཤུགས་གང་ཡོད་ཀྱིས་ཡར་འཐེན་དུས། གཞུག་གུ་ལག་པའི་ལྕགས་དེ་སྤྲོད་དུས། ལག་པ་དེ་ལ་ཡང་འདི་མི་འདུག་སོ་སོའི་ཡིན་པའི་ཚོར་བ་རེ་ཞིག་ལག་པ་ཡར་བཀྱག་མར་བཀྱག་བྱེད་མི་འདུག་དཔེ་དེ་འདྲ་རེད་ཤག་ད། ད་དེ་དུས་ངའི་ཚོར་བ་ལ་ག་རེ་སླེབས་ར། ང་རང་གྲོང་གསེབ་སོང་ཙང་སེམས་ཅན་དེ་འདྲས་ད་ཅིག་རྐང་པ་ལག་པ་ཆག་དེ་བྱེད་དུས་ལ་ཨ་ནི་ཅིག་ཕ་གི་ན་ཚ་བཏང་གི་ཡོད་དང་བཏང་གི་མེད་ཀྱི་དེ་ཡོད་མ་ར། ཚིགས་བུད་ཤག་པ་ཨུ་ཚུགས་རྒྱབ་ཡར་སྐྱིད་ཅིག་ཅིག་ར། ད་དངོས་སུ་ང་ར་ཨ་ཙི་ད་ད་རེས་དངོས་གནས་དངོས་སུ་ཁོ་ར་ང་ར་ད་གྲོང་གསེབ་སེམས་ཅན་གྱི་བྱེད་སྟངས་དེ་འདྲ་བོ། ང་ར་ད་ང་ར་དངོས་འབྲེལ་གྱི་ད་སེམས་ཅན་དེ་འདྲ་བོ། ང་ར་དེ་རང་རེད་ཤག་བསམ་པའི་ཚོར་བ་རེད། ད་ང་ན་ཚ་བཏང་གི་ད་ང་ཅིག་བྱེད་ཀྱི་ཟིག་ཟིག་ཡོད་མ་རེད། ཕ་གིར་དེ་བྱེད་དུས་ལག་པ་དེ་དཔེ་ཁྲུ་ཁྲུ་རང་བཏགས་དེ་མི་ཤོག་ཅིག་གི་ལག་པ་ལ་སོ་སོའི་ལག་པ་ཡིན་པས་དེ་མི་འདུག་ད་ལག་པའི་དེ་ཚིགས་ཐོག་དེ་དཔེ་མདུན་ལ་ཅིག་དཔེ་ཅི་རིགས་གོ་དེ་ཤག་ཁོང་ཚོ་ཡང་འདུག་སེ་བཞག་ཡོད་མ་རེད། དེ་ནས་ཁོང་ཚོ་ག་རེ་བྱས་པ་རེད་ཟེར་ན། ད་ལྟ་བོད་ལ་ཡ་རྒྱ་མིས་ད་ཧམ་སི་འཁོར་ལོ་དེ་འདྲས་ལག་པས་སྐོར་རྒྱབ་བྱས་ཚེམ་བུའི་འཁོར་ལོ་བྱས་པ་རེད། དེ་འཁྱེར་ཡོང་རྗེས་ངའི་སེན་མོ་རིང་དེ་སྒང་ལ་ཁོང་ཚོས་དེ་བཙུགས་སོང་། དངོས་གནས་ད་སྐད་རྒྱབ་བྱས་ངུས་ཡིན་ར། འཐེན་པ་ཡིན། འཐེན་ན་ཁོང་ཚོ་ནི་མི་སྟོབས་ཆེན་པོ་དེ་རེད། ང་ནི་དཔེ་ཚུར་ག་ཚད་འཐེན་ག་ཅང་འཐེན་ཐུབ་ཀྱི་མི་འདུག་ཁོང་ཚོས་དེ་བཅད་བྱས་སེན་མོ་གང་གས་བཀག་ནས་མ་ཧམ་སི་འཁོར་ལོ་དེ་དབུགས་འབུད། སེན་མོ་གང་ག་དབུགས་འབུད། ད་ངུས་པ་ཡིན། དངོས་གནས་ངུས་ནས་སྐད་རྒྱབ་བྱས་ངུས་པ་ཡིན། ཡིན་ནའི་སྐད་ག་ཚད་རྒྱབ་ནས་མིག་ཆུ་ཟེར་དེ་ཐིགས་པ་བཅད་ཐོན་གྱི་མི་འདུག་ད་ཁྱེད་རང་གདེང་ཅན། ཁྱེད་རང་ཨ་ནི་ལུས་པོ་ལ་ད་སྙིང་ཆེ་འདུག་ཁྱེད་རང་གདེང་གི་ཁྱེད་རང་སྙིང་ཆེན་པོ་ཞིག་ཅིག་འདུག་ཁྱེད་རང་གཟུགས་ལ་སྙིང་ཆེ་འདུག་ད་ཁྱེད་རང་སྤོ་ལོ་ཅན་མེད་པའི་སྤོ་ལོ་ལ་མ་པ་ལ་ཁྱེད་རང་སྙིང་ཆེ་འདུག་ད། དེ་བྱས་ནས་ཡང་བསྐྱར་ཉེས་རྡུང་བཏང་གི་འདུག་ད་དེ་ང་ཉི་མ་གཅིག་བཙོན་ཁང་གི་བརྒྱུད་རིམ་གྱི་ཉེས་རྡུང་དེ་རེད། སྤྱིར་བཏང་གི་ལྟ་སྲུང་ཁང་གི་ནང་ནས་ཡོད་རྒྱུ་དེ་ཚོ་ཚང་མ་ད་དངོས་གནས་བཤད་དོགས་ཡོད་ཉེས་ཅན་རེད། ད་ཁོ་ཉེས་ཅན་པ་ཆགས་ཀྱི་ཉིན་མོ་དེ་བཙོན་ཁང་ལ་བཅར་དགོས་རེད། ཉེས་ཅན་ད་ཁོ་ཉེས་འཛུགས་གཙང་མ་བྱས་ཉེས་ཅན་པ་ཆགས་པ་རེད། ད་ཁོ་ཚོ་ཁྲིམས་ཁང་ལ་ཉི་མ་35་གི་སྒང་ལ་མི་ལ་ཁོ་ཉེས་འཛུགས་འདྲ་བོ་ཉེས་པ་འདྲ་བོ་འཛུགས་མ་ཐུབ་པ་ཡིན་ན་ཁོ་བཀག་ཆོག་གི་མ་རེད་ཟེར་གོ་རེད། ད་ཁོ་ཚོ་དེ་འདྲའི་འདྲ་བོ་ཁ་ཡི་རེད། ད་སྤྱིར་བཏང་རྒྱ་མི་ལ་ཁྲིམས་ཡོད་མ་རེད་བ། དེ་གཅིག་ནས་ཟླ་བ་གཅིག་གི་ཕར་གཅིག་ནས་ཟླ་བ་གཅིག་གི་མཐའ་མ་དེ་ཁོ་ཚོ་ང་མགྲོན་ཁང་དེ་ན་ཁྲིད་ཡོང་བ་རེད། བཙོན་པ་རང་ལ་མ་ཟད་དོགས་ཡོད་ཉེས་ཅན་དེ་ཚོ་ལས་ཀ་བསྐུལ་ཆོག་གི་ཡོད་མ་རེད། ད་དེ་ནང་ནས་ལས་ཀ་བསྐུལ་དགོས་ཡོད་རེད། རྡུང་དགོས་ཡོད་རེད། ཨ་ནི་སུ་གི་ནག་ཉེས་ག་རེ་སོང་ན་ཡང་ཁ་ཤས་ཧ་གོ་དགོས་རེད། ཁ་ཤས་ཧ་གོ་དགོས་ཡོད་མ་རེད། ཁོ་སྡུག་བསྔལ་ཅིག་ཡོད་རེད་བ། ཨ་ནི་མི་20་ལྷག་ཙམ་ད་དུ་ཚོད་ཁང་པ་དེ་ནང་བསྡད་ཙང་ད་ཤུགས་རང་བཞིན་གྱི་ཤུགས་ཀྱིས་ཁེངས་བསྡད་ཡོད། ད་དུས་རེ་21་ནང་ལ་མི་གང་ན་ཤུགས་ཡོད་གི་ན་ན་འགྲོ་མ་རེད་བ། ཡ། གསང་སྤྱོད་ནང་ནས་སྐད་ཅིག་ནས་ཆུ་བཤལ་བཏང་ཡག་གི་ཆུ་མི་འདུག་ན་སུས་བྱེད་ཀྱི་རེད་ད། ད་རྒྱ་ནང་དེ་ཡོད་མ་རེད། བཙོན་པ་ཁོང་གི་ད་ཆ་རྐྱེན་དང་འཕྲོད་བསྟེན་དང་ད་ཚེ་སྲོག་དང་ག་རེ་ན་ད་འགན་ཁུར་བྱེད་ཡོད་མ་རེད། ད་བཙོན་པ་ཟེར་དེ་དངོས་གནས་ཀྱི་ད་དེ་ཆ་བཞག་ས་མི་འདུག་ད་ས་ཆ་མང་པོ་ནས་དུད་འགྲོ་དེ་ཚོ་ལ་སྲུང་སྐྱོབ་བྱེད་ཀྱི་འདུག་ཨ་རི་འདྲ་བོ་ནས་ཁྱི་ཟེར་དེ་དངོས་གནས་རྩ་ཆེན་པོ་བརྩི་གི་འདུག་མི་སོ་སོའི་བུ་གུ་ནང་བཞིན་བྱེད་ཀྱི་འདུག་ད་རྒྱ་ནག་འདྲ་བོ་ན། མི་ཡ་ཁྱི་གི་འདང་ཡོད་མ་རེད། ད་ཁ་སང་ངེད་མ་ང་ཚོ་དེ་ཉི་ཨ་རི་ལ་བོད་ནས་ཡོང་རྒྱུ་གི་མི་ཁ་ཤས་ཅིག་ཐུག་སོང་། ད་དངོས་གནས་སྐྱེ་བ་གཞུག་མ་ད་ནུབ་ཕྱོགས་ལུང་པ་ནས་ཁྱི་གི་སྐྱེས་ན་ཡག་ས་རེད་ཟེར། ཁྱི་གི་ཐོབ་ཐང་དེ་འདྲ་རེད། ད་ང་ཚོ་ཁྱི་གི་ཐོབ་ཐང་ཡོད་མ་རེད། གང་ལྟར་ཁོ་རང་ཚོ་གི་དེ་གི་ཉེས་མིང་དེ་ག་བ་འཐེན་འཐེན་ག་བ་གཡོག་གཡོག་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ཉེ་བའི་དུས་ལ་ཡ་ད་ཅིག་བཀྲ་ཤིས་དབང་ཕྱུག་ལགས་ལྟ་བུ་བྱས་ན་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་བྱེད་ཀྱི་ཡོད་རེད། ཁོ་རང་གི་སྐད་ཡིག་ཐོབ་ཐང་མི་འདུག་ལབ་ནས་ཨ་ནི་ཁྲིམས་གཏུག་བྱེད་ཀྱི་ཡོད་རེད། དེ་ལས་ད་དེ་འདྲའི་བྱེད་མཁན་གྱི་མི་ཅིག་ཡིན་པ་ན་ལས་ད། རྒྱལ་ཁབ་ཨ་ནི་ཁ་བྲལ་ལ་ངན་སྐུལ་ཟེར་ནས། ཁ་བྲལ་ངན་སྐུལ་བྱེད་མཁན་གྱི་མི་རེད་ཤག་ལབ་ནས་ཨ་ནི་ལོ་5་གི་བཙོན་འཇུག་ཁྲིམས་ཆད་བཅད་ཡ། ད་ནང་བཞིན་སྒོ་ཤེས་རབ་རྒྱ་མཚོ་ལྟ་བུ་བྱས་ན་ད་ཅིག་ག་དུས་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་གི་ཐོབ་ཐང་སྐོར་ལ་ཡ་བཤད་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་རྒྱ་ནག་གི་རྩ་ཁྲིམས་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་དར་སྤེལ་བཏང་ཡ་གི་ཐོབ་ཐང་ཡོད་རེད། གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་ནང་ལོགས་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་དར་སྤེལ་བཏང་ཡ་ཐོབ་ཐང་ཡོད་རེད། དེ་འདྲའི་གི་ཁྱབ་ཁོངས་ཅིག་གི་འོག་ནས་བཀའ་མོལ་གནང་གི་ཡོད་རེད། དེ་ལས་ཁོ་རང་ལ་ཡིན་པ་ན་ཡང་ཨ་ནི་ཅིག་མི་རིགས་ག་ལབ་དགོས་ད་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བཏང་མཁན་རེད་ཤག་ཟེར་དེ་འདྲའི་གི་ཉེས་མིང་འོག་ལ་ཡང་ལོ་10་གི་བཙོན་འཇུག་ཁྲིམས་ཆད་བཅད་ཡོད་པ་དེ་འདྲའི་ཆགས་བསྡད་འདུག་བྱས་ཙང་ཉེ་བའི་ཆར་ལ་ཡ་ད་བོད་ཀྱི་ཆབ་སྲིད་བཙོན་ཟུར་མང་ཆེ་བཙོན་པ་མང་ཆེ་བ་གི་གནས་སྟངས་འདྲ་བོ་དེ་ཨ་ནི་ཁ་བྲལ་ལ་ངན་སྐུལ་བྱས་པའི་ཨ་ནི་ཉེས་མིང་དེ་འདྲའི་ཅིག་གི་འོག་ནས་ད་དེ་གི་ཉེས་མིང་དེ་གི་འགྲེལ་བཤད་དེ་རེད་ལབ་ནས་རྩ་བ་ཉིད་ནས་སྟོན་ཡ་ཡོད་མ་རེད། དེ་ཁོ་རང་ཚོ་ད་མནར་གཅོད་གཏོང་ཡ་གི་ལག་ཆ་གཙོ་བོ་འདྲ་ཅིག་ཆགས། ཁྲིམས་ར་འདུག་ཚོགས་པ་དང་གཅིག་སོ་སོ་ལ་ཁྲིམས་རྩོད་པ་འཚོལ་ཡག་གི་ཐོབ་ཐང་དང་གཅིག་ཁྲིམས་ར་ལ་གཅིག་སོ་སོ་ལ་རྩོད་ལེན་བྱེད་ཡག་གི་ཐོབ་ཐང་ང་ཚོ་ལ་རྩ་བ་ཉིད་ནས་ཁོ་ཡོད་ཁོ་ར་ཡོད་མ་རེད། སྤྱིའི་ཆ་ནས་ངས་དེ་ཆབ་སྲིད་བཙོན་པ་ཁྱོན་ཡོངས་ལ་ད་ཡོད་མ་རེད་ཟེར་100%་ཡོད་མ་རེད་ཟེར་དངོས་གནས་ངས་ཞུས་ནས་མ་འགྲིག་གལ་མེད་པ་ཞིག་མཐོང་གི་འདུག་དངོས་གནས་ག་ཟེར་ན། ག་ཟེར་ར་ཁྲིམས་ཀྱི་དེ་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་ན་ང་ཚོ་ལ་ཕ་ན་དེ་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་ཐུབ་ཀྱི་མ་རེད་བ་ལ། དངོས་གནས་བྱེད་ཐུབ་ཡ་མ་བོད་རང་བཙན་རེད། ཁོ་ཚོ་དུ་ནོར་ཡོད་མ་རེད་ཟེར་ན་སུས་ལས་དེ་བྱེད་ཐུབ་མ། ཁྲིམས་རྩོད་པ་འདི་ཁོ་རང་ཚོ་སོ་སོའི་ལྟོ་གོས་ཆེད་དུ་ཅིག་དེ་བྱེད་དགོས་དོན་མ། བྱས་ཙང་དེ་ང་ཚོ་ཆབ་སྲིད་བཙོན་པ་སུ་གཅིག་ལ་ཐོབ་ཐང་དེ་ཡོད་མ་རེད། རག་ཡོད་མ་རེད་ཟེར་ནས་ཞུས་ནས་ཞུས་མ་ཆོག་པ་ཟེར་མེད་པ་རེད་ཅེས་འདུག་ད་རྒྱ་མི་གུང་ཁྲན་ཏང་གིས་ད་སྐྱག་རྫུན་རྐྱང་རྐྱང་བཤད་བསྡད་ཤག་ཟེར། ད་སློབ་མ་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་དེ་ཟེར་འདུག་དངོས་གནས་ཁོ་ཚོ་སློབ་ཁང་ནང་ནས་སློབ་མ་ཡིན་དུས་ཙམ་པ། ཨ་ནི་ཅིག་སློབ་གྲྭ་གི་ཅིག་སློབ་སྟོན་དང་དེ་ཚོའི་གོང་ལ་གུང་ཁྲན་ཏང་གི་མཛད་རྗེས་དང་གུང་ཁྲན་ཏང་གི་བཀའ་དྲིན་རྐྱང་རྐྱང་རེད་ཟེར། གུང་ཁྲན་ཏང་ཁྱི་ནང་བཞིན་རེད་ཤག་ཟེར། ཁོ་ཚོ་ཁྲིམས་ལག་བསྟར་བྱས་ནས་ཁྲིམས་ལ་ཁོ་ཚོ་རྡོག་རྩ་བཏང་འདུག་ཟེར། ད་ཧ་ཅང་ཐལ་འདུག་གོ། ད་དེ་འདྲའི་ཅིག་གནས་སྟངས་ད་ད་ལྟ་རྒྱ་ནག་གི་རྒྱལ་སྤྱི་རང་བཞིན་ན་ད་དེ་འདྲའི་གི་ད་འུར་སྒྲོག་ཅིག་འགྲོ་གོ། ད་སོ་སོ་གི་གཞུང་གི་སོ་སོ་གི་མང་ཚོགས་དེ་ལ་དེ་འདྲའི་གི་ད་ཡ་ང་སྙིང་རྗེ་མེད་པ། ད་དེ་འདྲའི་གི་སྡུག་པོ་གཏོང་གི། ད་རྒྱ་ནག་གཞུང་ཡིན་པ་ན་2019་ལོ་ལ་ཡ་ཨ་ ཨ་ནི་ད་ལྟ་རྒྱལ་སྤྱིའི་མནར་གཅོད་འགོག་པའི་སྤྱི་ཆིངས་དེ་གི་སྒང་ནས་ད་རྒྱལ་ཁབ་རིམ་པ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 ་བྱས་ནས་གང་ལྟར་ཁོ་རང་ཚོ་གི་ཞིབ་བཤེར་བྱེད་ཡ་གི་དེ་འདྲའི་གི་འགྲོ་སྟངས་ཅིག་ཡོད་རེད། དེ་གི་རྒྱལ་ཁབ་དེ་གི་སྤྱི་ཆིངས་དེ་ལག་བསྟར་བྱེད་སྟངས་རིམ་པ་ག་འདྲ་རེད་ཤག་ཟེར། རྒྱ་ནག་གཞུང་གིས་2019་ལོ་ལ་ཡ་ཁོ་རང་ཚོ་གི་ཨ་ནི་སྤྱི་ཆིངས་དེ་ག་ཚད་ཙམ་ལག་བསྟར་བྱས་ཡོད་ཟེར་དེ་གི་བསྐྱར་ཞིབ་དེ་འགྲོ་དགོས་ཀྱི་ཡོད་རེད། དེ་ལས་དེ་གི་བསྐྱར་ཞིབ་སྙན་ཐོ་དེ་2019་ལོ་ལ་ཡ་སྤྲད་ཡོད་མ་རེད། ད་དུང་ཡིན་པ་ན་ད་ལྟ་2024་ཆགས་ཚར་ཡོད་རེད། དེ་ལོ་4་ཕྱིན་པ་ན་ད་དུང་ཨ་ནི་དེ་གི་སྤྱི་ཆིངས་དེ་གི་ཁོ་རང་ཚོ་ལ་བསྐུར་བའི་ལས་འགན་དེ་འགྲུབ་ཐུབ་མེད་པ། གཞི་རྩའི་གི་རྨང་གཞི་གི་ལས་འགན་དང་པོ་དེ་ཡང་འགྲུབ་ཐུབ་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཙང་དེ་ཚོ་མང་གང་ཟག་གིས་ག་རེ་སྟོན་དགོས་རེད་ཟེར་བ་ན་གང་ལྟར་རྒྱལ་སྤྱིའི་མནར་གཅོད་འགོག་པའི་སྤྱི་ཆིངས་དང་དེ་འདྲའི་གི་བསྐུར་བའི་ལས་འགན་དེ་ཚོ་ཁོང་ཚོ་རྩ་བ་ཉིད་ནས་འགྲུབ་ཀྱི་མེད་པ་དང་། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ད་ཕུན་ཚོགས་ཉི་སྒྲོན་ལགས་དང་དོན་གྲུབ་དབང་ཆེན་ལགས་ལ་ཁོ་རང་ཚོ་གི་དཔེ་མཚོན་སྒང་ནས་བལྟས་པ་ཡིན་ན་ཨ་ནི་ཅིག་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་དེ་ཚོ་ལ་ཡ་ཅིག་དྲང་བདེན་གྱི་ཁྲིམས་བཤེར་གྱི་ཐོབ་ཐང་རྩ་བ་ཉིད་ནས་རག་གི་མེད་པ་དང་། ཨ་ནི་ཅིག་བཀག་ཉར་འོག་ལ་གནས་པའི་སྐབས་ལ་ཡ་ད་མི་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་མྱངས་ཀྱི་ཡོད་པ་དེ་དཔེ་མཚོན་གསལ་བོ་ཅིག་ཆགས་བསྡད་ཡོད་རེད།